ལྟ་གོང་དུ་རྣམ་པ་ཚོས་གསན་པའི་གླུ་གཞས་འདི་ཡིན་ན། ཨོ་སི་ཀྲོ་ལི་ཡའི་ཁུལ་དུ་གནས་བཞུགས་བོད་མི་སྒྱུ་རྩལ་བ་བསྟན་འཛིན་ཆོས་རྒྱལ་ལགས་དང་། ཕྱི་རྒྱལ་གྱི་རོལ་དབྱངས་རྩོམ་སྒྲིག་པ་གྲགས་ཅན་ཕི་ལིབ་གྷ་ལཱས་རྣམ་གཉིས་མཉམ་འབྲེལ་གྱི་ཐོག་ནས། ཤར་ལ་ཉེ་བའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ར་ཕེབས་པའི་སྐུའི་འཁྲུངས་སྐར་དང་སྟབས་བསྟུན་ནས། འདོན་སྤེལ་གནང་པའི་གླུ་གཞས་གངས་རིའི་ར་བས་ཞེས་པ་དེ་རེད། གླུ་གཞས་འདི་ཡིན་པ་ཡིན་ན་རིང་མིན་སྤྱི་ཟླ་7པའི་ཚེས་5ཉིན་སུ་དངོས་སུ་འདོན་སྤེལ་གནང་འཆར་ཡོད་པ་དང་། གླུ་གཞས་འདི་ཁོང་གི་ཆེད་སྒྲིག་གསར་ཤོས་ནམ་མཁའ་རང་གི་ངང་དུ་ཞོག་ཞེས་པའི་ཆ་ཤས་སུ་ཆགས་ཀྱི་ཡོད་པ་རེད་འདུག། རྒྱལ་བ་རིན་པོ་ཆེའི་སྐུ་དོན་དང་། ཨ་ནི་དེ་ནས་བྱམས་བརྩེའི་ལོ་ཟེར་ནས་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་འདི་དང་སྟབས་བསྟུན་ནས་ཨ་ནི་ང་རང་དབྱངས་ཀྱི་སྒྱུ་རྩལ་པ་ཅིག་ཡིན་པའི་ཆ་ནས་ཨ་ནི་ད་ལོ་འཁྲུངས་སྐར་གྱི་སྲུང་བརྩི་ཡི་ཆེད་དུ་ཨ་ནི་འདི་ཚེ་མདའ་འཁོར་ལོ་འདི་ནས་ཨ་ནི་ཆ་ཤས་གཅིག་ཡོད་རེད་བ། ཆ་ཤས་དབྱངས་བདུན་ནས་ཨ་ནི་དབྱངས་ཀྱི་ཆ་ཤས་གཅིག་ཨ་ནི་ད་ལྟ་འཁྲུངས་སྐར་སྲུང་བརྩི་གི་ཆེད་དུ་ཨ་ནི་བཏོན་གནང་གི་ཡོད། ཨ་ནི་འདི་དབྱངས་འདི་གི་ཚིག་གཙོ་བོ་འདི་ཨ་ནི་བོད་མི་ཡོངས་ཀྱི་ངག་ལ་ཡོད་པ། ཨ་ནི་གངས་རིའི་ར་བས། ཨ་ནི་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་རོགས་བྱེད་ཨ་ནི་ང་རང་ཚོ་གི་དུས་རྒྱུན་དུ་ཉིན་ལྟར་བཞིན་ཨ་ནི་འདོན་ཡས་ཀྱི་གངས་རིའི་ར་བས་ཀྱི་ཚིགས་བཅད་ཅིག་ཡོད་རེད་བ་ལ། འོ་འདི་ཡིན། ཨ་ནི་འདི་བུ་ལ་ཨ་ནི་མཉམ་འཛོམས་གནང་མཁན་ཅིག་ཡོད་རེད་བ་ལ། མཉམ་འཛོམས་གནང་མཁན་འདི་ཨ་ནི་ང་རང་ཆུང་དུས་འཚར་ལོངས་བྱེད་ས་བོད་ཕྲུག་ཁྱིམ་སྡེ་གི་བྱིས་པ་50ཅིག་མཉམ་དུ་ཨ་ནི་མཉམ་འཛོམས་བྱས་ནས་ཨ་ནི་དབྱངས་ལ་འཐེན་ཡོད། ཨ་ནི་ང་རང་གི་བསམ་བློ་ནང་ལ་བྱིས་པ་ཚོ་གིས་འཐེན་ཡོང་དུས་ཨ་ནི་བསམ་བློ་གཙང་མ་བྱས་ཨ་ནི་ཅིག་ནུས་པ་ཡང་ཆེན་པོ་ར་ཅིག་ཚོར་སོང་ང་རང་ལ། དེ་ཡང་ཆོས་དབྱངས་དེའི་ཚིག་དེ་ཡང་གངས་རིའི་ར་བས་བསྐོར་བའི་ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཞེས་པ་རེད་འདུག་ལ། ད་རིང་གི་ཆོས་དབྱངས་འདིའི་གི་དམིགས་བསལ་གྱི་ཁྱད་ཆོས་གང་ཡོད་མེད་སྐོར་ལ་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་ངོ་སྤྲོད་དེ་འདྲ་ཞིག་གནང་སོང་། བྱིས་པ་ཚོ་གིས་དེ་གངས་རིའི་ར་བས་འདི་དབྱངས་ལ་མ་འཐེན་གྱི་གོང་ཅིག་ཡོད་རེད་བ། ཨ་ནི་འོ་འདི་ལ་ཚིག་སོ་ཟེར་ནས་ད་དུས་རྒྱུན་ང་རང་ཚོ་ལྷ་གསོལ་བཏང་དུས་སོ་ཟེར་ནས་དབྱངས་འཐེན་གྱི་ཡོད་རེད་བ། འོ་འདི་གི་ཚིག་འདི་ཚུར་འཐེན་ནས་ཨ་ནི་དབྱངས་ལ་འཐེན་བཞག་ཡོད། འདི་གི་ང་རང་གི་བསམ་བློའི་ནང་ལོགས་འདི་ཡིན། ད་སོ་ཟེར་དུས་ཨ་ནི་བསམ་བློའི་ནང་ལོགས་ལ་ནམ་མཁའི་སྟེང་གི་ལྷ། ཨ་ནི་རིའི་སྟེང་གི་ལྷ། ཆུའི་ནང་གི་ལྷ་དང་ཀླུ། ཨ་ནི་ས་ཕྱོགས་ཚང་མའི་གི་ཨ་ནི་ལྷ་དང་ཅིག་ཚང་མ་ཨ་ནི་བྱིས་པ་ཚོ་མཉམ་དུ་ཨ་ནི་གངས་རི་ར་བའི་གི་དབྱངས་འདི་འཐེན་ག་ཡོང་རོགས་བྱེད་ཟེར་ལབ་ནི་ཅིག་ང་རང་གི་བསམ་བློའི་ནང་ལོགས་ལ་དེ་འདྲས་ཅིག་ཡིན། ཅིག་དབྱངས་ཀྱི་མཆོད་པ་ཕུལ་དུས་ཨ་ནི་ཅིག་གཟུགས་མེད་ཁམས་ཀྱི་ཅིག་ག་རེ་ཟེར་གི་རེད། ཅིག་སྐྱེ་འགྲོ་ཚོ་ཡང་ཨ་ནི་དེ་ནང་ལོགས་ལ་མཉམ་དུ་མཉམ་ཞུགས་གནང་ཐུབ་ཡས་ཀྱི་འོ་འདི་འདྲས་ཀྱི་བསམ་བློ་ཅིག་ད་བསམ་བློ་ནང་ལོགས་ལ་དེ་འདྲ་ར་ཅིག་ཡིན། ཨ་ནི་ཁོ་རང་ཚོ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་རོགས་བྱེད་ཟེར་ལབ་ནི་མཉམ་དུ་འཛོམས་འཛོམས་བྱས་ཀྱི་འདི་བུ་ལ་དབྱངས་འདི་བུ་ལ་འོ་འདི་འདྲས་ཀྱི་བསམ་བློ་ཅིག་ཡིན། དེ་དང་ཕྱོགས་མཚུངས་གསར་དུ་འདོན་འཆར་ཡོད་པའི་ཆེད་སྒྲིག་གསར་པ་དེ་ནི་བོད་མིའི་སྒྱུ་རྩལ་བ་བསྟན་འཛིན་ཆོས་རྒྱལ་ལགས་དང་ཕྱི་རྒྱལ་གྱི་གླུ་གཞས་རྩོམ་སྒྲིག་པ་སྙན་གྲགས་ཅན་ཕི་ལིབ་གྷ་ལཱས་རྣམ་གཉིས་ཀྱིས་མཉམ་འབྲེལ་གྱི་ཐོག་ནས་འདོན་སྤེལ་གནང་བ་ཞིག་ཆགས་ཀྱི་འདུག་སྐུ་ཞབས་ཕི་ལིབ་གྷ་ལཱས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་གསལ་བའི་གློག་བརྙན་སྐུ་མདུན་ཞེས་པའི་སྙན་གྲགས་ཅན་གྱི་གློག་བརྙན་དེའི་གི་རོལ་དབྱངས་རྩོམ་སྒྲིག་པ་དེ་ཡིན་པ་དང་། ཡུན་རིང་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་རེད། གཞི་རྩའི་གངས་རིའི་ར་བས་ཞེས་པའི་ཆོས་དབྱངས་གཙོས་གླུ་གཞས་བདུན་ཡོད་པའི་ཆེད་སྒྲིག་ནམ་མཁའ་རང་གི་ངང་དུ་ཞོག་ཞེས་པ་དེ་ཡིན་པ་ཡིན་ན། ལོ་འདིའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་ཧྲིལ་པོ་39འཁོར་བའི་དུས་དྲན་གྱི་སྔ་རོལ་སུ་འདོན་སྤེལ་གནང་རྒྱུ་ཡིན་པ་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་ངོ་སྤྲོད་གནང་གི་འདུག་ཆེད་སྒྲིག་དེ་ལྟ་བུ་ཆ་མཚོན་པ་ཡིན་ན། བོད་ཀྱི་ཐེབས་རྩ་གཙོས་པའི་ཕྱི་རྒྱལ་གྱི་ཚོགས་པ་ཁག་བཞིའི་གི་མཐུན་འགྱུར་རོགས་རམ་འོག་ནས་བཟོ་སྐྲུན་གནང་པ་ཞིག་ཆགས་ཀྱི་འདུག།